ཨོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། གུས་པ་ཐུབ་བསྟན་ཆོས་ཉིད་སླར་ཡང་ཕྱོགས་སུ་ཅིག་བཅར་དགོས་བྱུང་སོང་། དང་པོ་དེ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ད་རིང་འདི་ང་བཅར་དགོས་རྒྱུ་མཚན་འདྲ་པོ་དེ་ཨ་ནི་ཨ་རི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་ལ་ངས་དེ་འདུག་སེ་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། བོད་རང་བཙན་ཁུངས་སྐྱེལ་དང་རྒྱབ་སྐྱོར་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ལས་འགུལ་གཉིས་ད་རིང་80པ་ཉི་མ་80ཕྱིན་ཚར་བ་རེད། ད་ཟླ་བ་4ཧ་ལམ་འཁོར་འགྲོ་གི་འདུག་ཨ་ནི་ད་ལྟ་བར་དུ་གང་ལ་གང་འཚམ་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་ལས་འགུལ་ཐོག་ལ་གལ་ཆེ་ཤོས་ཅིག་ལ་ང་ད་ལྟ་བསྡད་པ་ཡིན། འདི་འདྲ་ཡིན་དུས་ད་དེ་རིང་བློ་ཕམ་པ་ཅིག་ལ་ཨ་ནི་གནས་ཚུལ་ཅིག་བྱུང་བ་རེད། གནས་ཚུལ་འདི་ངའི་བརྙན་ཐུང་ངའི་ངོ་དེབ་སྒང་ལ་བཞག་ཡོད། ངོ་དེབ་སྒང་ལ་བཞག་ཡོད། སྤྱིར་བཏང་ཞོགས་ཀས་ངས་ཐད་གཏོང་སྒང་ལ་ཕྱོགས་ཅིག་ཞུ་རྒྱུ་བྱུང་། ཡིན་ནའི་མི་སྒེར་འདི་སྐབས་ལ་ཨ་ནི་ཟིང་ཆ་ཚ་པོ་ཞེ་པོ་ཅིག་སྐབས་དུ་འཁེལ་སོང་། ད་རིང་དཔེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་འདུག་རྒྱུ་མཚན་ག་རེ་ཟེར་ན་སང་ཉིན་ཨ་རི་རང་བཙན་ཐོབ་པའི་ཉིན་མོ་ཨ་ནི་ཕྱི་ཟླ་7པའི་ཚེས་4། July 4th Independence Day ཟེར་གྱི་འདུག་ག་འདི་ཉིན་མོ་དེ་འཁེལ་བསྡད་ཡོད། སང་ཉིན་དཔེ་མི་སྲིད་པའི་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་མི་ཞེ་པོ་ཅིག་འདུག་ཨ་ནི་འཁྲུག་ཆ་དོད་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ཨ་ནི་འདི་སྐབས་ལ་ངས་ཀྱི་སྐད་ཆ་ཚིག་ཁ་ཤས་ཅིག་ཞུས་པ་ཡིན། ཡིན་པ་ཡིན་ནའི་ཨ་ནི་ངའི་བརྙན་ཐུང་འདི་དེ་ངོ་དེབ་སྒང་བཞག་ཡོད། གཅིག་བྱས་ན་ཁོ་རང་ཚོ་ད་ལྟ་མི་སྒེར་ཕེབས་བསྡད་མཁན་ཚོ་དེ་ཡོད་ཀྱི་མ་རེད། ག་ཚོད་ཁོ་རང་ཚོ་ཐུགས་སྣང་ཞེ་དྲག་ཡོད་ཀྱི་མ་རེད། ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་ཞེ་དྲག་མེད་ཡིན་གྱི་རེད། གཅིག་བྱས་ན་ཁོ་རང་ཚོ་གི་ནོར་འཁྲུལ་འགྲོ་བསྡད་པ་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག་ངས་ནོར་འཁྲུལ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཐུགས་སྣང་མེད་པ་ཅིག་དང་ནོར་འཁྲུལ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཅིག་བྱས་ན་ནི་ཁོ་རང་ཚོ་མཁྱེན་རྒྱ་མེད་པ་ཅིག་རེད་པ། གནས་ཚུལ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ངས་ད་རིང་འདི་མི་སྒེར་ལས་འགུལ་སྤེལ་བསྡད་པའི་སྐབས་ལ་ལག་པ་ལ་རྒྱལ་དར་ཟིན་བསྡད་ཡོད་རེད། ཨ་ནི་བོད་རྒྱལ་དར་ཁ་ཤས་ཅིག་དེ་བཙུགས་བཞག་ཡོད་རེད། ཨ་ནི་མདུན་ལ་སྐུ་མདུན་སྐུ་པར་གདན་འདྲེན་ཞུས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་སྦྱར་ཡིག་མང་པོ་སྦྱར་བཞག་ཡོད་རེད། སྦྱར་ཡིག་གཅིག་ང་རང་འཁྱེར་བསྡད་ཡོད་རེད། བོད་རང་བཙན་ཟེར་བྱས་བྱས་སྦྱར་ཡིག་འཁྱེར་བསྡད་ཡོད་རེད། ཨ་ནི་ངས་ཀྱི་འབོད་སྒྲ་སྒྲོག་བསྡད་ཀྱི་ཡོད་རེད། འབོད་སྒྲ་སྒྲོག་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་ཡོང་དུས་ཀ་ནས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་འདུག་ལྟ་དུས་ཀ་ནས་ཨ་ནི་བོད་པ་ཨ་མ་ལགས་ཅིག་ཕྱུ་པ་མཆོད་བསྡད་པ་ཅིག་ངས་མཇལ་བྱུང་། ཕན་ཚུན་སྐོར་ར་བརྒྱབ་ནས་ཕེབས་ཀྱི་འདུག་ཨ་ནི་དེ་འདྲ་བྱས་ནས་ཁོ་རང་ཚོ་ངའི་མདུན་ཚོ་ཕེབས་བྱས་ཕེབས་ཡོང་གི་འདུག་ངས་ཀྱི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། བཀྲ་ཤིས་བདེ་ལེགས་གསུང་གི་འདུག་ཨ་ནི་ག་ནས་ཡིན་པ་ཞུས་ཡིན། བལ་ཡུལ་ནས་ཡིན་གསུང་གི་འདུག་ཨ་ནི་ཤར་རྒྱག་ངའི་མདུན་ཕར་ཕེབས་འགྲོ་གི་འདུག་ད་ཁྱེད་རང་ཚོ་དེ་མ་བྱེད། ངས་དེ་ལས་འགུལ་ལ་ཕྱོགས་སུ་བྱས་ཕེབས་ཤོག་སྐད་འབོད་ཚིག་གཉིས་ཅིག་སྐད་འབོད་ཁ་ཤས་ཤིག་སྐྱོན་ན། ཨ་ནི་བྱུང་ན་ང་ཚོ་སྐུ་པར་ཅིག་སྒྲོན་དགོས་ཟེར་བྱས་བྱས་ཞུས་པ་ཡིན། ཨ་ནི་ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་པ་ཡིན། ཨ་ནི་བྲེལ་བ་ཡོད་གསུང་གི་འདུག་ཨ་ནི་དེ་འདྲ་བྱས་བྱས་ཨ་ནི་གལ་ཡོད་མ་རེད། ཨ་ནི་སྐད་འབོད་ཁ་ཤས་མཉམ་དུ་རྒྱག་དགོས་ཟེར་བྱས་བྱས་ངས་རྒྱལ་དར་དེ་ཡར་འཕྱར་བྱས་སྐད་འབོད་ཁ་ཤས་ཤིག་བརྒྱབ་པ་ཡིན། བརྒྱབ་དུས་ཀ་ནི་ད་ལྟ་ཨ་མ་ལགས་འདི་བྱས་ཁོ་རང་ཚོ་སྐྱེས་པ་གཅིག་གཉིས་ཤིག་འདུག་ལམ་སང་ངེད་ཀྱི་སྐུ་མདུན་སྐུ་པར་ངས་འདུག་མདུན་དེ་གདན་འདྲེན་ཞུས་ཡོད་དུས་སྐུ་པར་འདི་ལ་ལམ་སང་ཁོ་རང་ཚོས་ དབུ་གདུགས་འདྲ་པོ་བྱས་བྱས་སྨོན་ལམ་འདྲ་པོ་ཅིག་བརྒྱབ་སོང་། མཇལ་ཁ་ཞུས་ཟེར་དགོས་རེད་བ། དེ་ཞུས་བྱས་ཁོ་རང་ཚོ་ཤར་རྒྱག་ཕར་ཕེབས་སོང་། ཚིག་གཅིག་ཀྱང་གསུངས་མ་སོང་། དེ་བློ་ཕམ་འདྲ་པོ་ཅིག་བྱུང་། དེ་འདྲའི་བྱེད་དུས་ག་ནས། ད་ཁོ་རང་ཚོ་གི་གནང་སྟངས་དེ་ངེད་ཀྱིས་དེ་ཆོས་བཤད་འདྲ་པོ་ཅིག་བྱེད་ཀྱི་ཡོད་པ་བྱས། ཅིག་མཛད་སྒོ་འདྲ་པོ་ཅིག་ཚོགས་བསྡད་ཡོད་པ་ཡིན་ན། ཆོས་ཕྱོགས་ཀྱི་བྱ་བ་འདྲ་པོ་ཅིག་བྱེད་བསྡད་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་དེ་སྐུ་མདུན་སྐུ་པར་ལ་མཇལ་ཁ་ཞུས་བྱས་ཁོ་རང་ཚོ་གནང་སྟངས་དེ་མ་འགྲིག་པ་མ་རེད། འགྲིག་བསྡད་ཡོད་རེད། ད་ངས་དེ་འཐབ་རྩོད་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། སྦྱར་ཡིག་མང་པོ་སྦྱར་བཞིན་ཡོད་རེད། ཨ་ནི་ལག་པ་ལ་བོད་རྒྱལ་དར་འཁྱེར་བསྡད་ཡོད་རེད། ཨ་ནི་ངས་འབོད་སྒྲ་སྒྲོག་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གིས་སྐུ་མདུན་སྐུ་པར་ལ་འདུག་སེ་མཇལ་ཁ་ཞུས། ངས་ཡ་མཚན་པོ་ཞེ་པོ་ཅིག་བྱས་བྱུང་། རེད་བ། ཡ་མཚན་པོ་ཞེ་པོ་ཅིག་བྱས་བྱུང་རེད་བ། བློ་ཕམ་སོང་རེད་བ། འོ་འདུག་སེ་གནང་བ་རེད། ད་ད་རེས་གནས་ཚུལ་འདི་བྱུང་བ་རེད། ད་གནས་ཚུལ་འདི། དེ་ཡིན་དུས། དེ་འདྲ་བྱེད་ཡོང་དུས་ག་ནས་ད་གང་བྱས་ཁོ་རང་ཚོ་བལ་ཡུལ་ནས་ཡིན་གསུང་གི་འདུག་བ། བལ་ཡུལ་ནང་ལ་ང་རང་ཚོ་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་བ་ཡིན་ན་ཆོག་མཆན་རག་ཁག་པོ་ཞེ་པོ་ཅིག་ཡོད་རེད། གལ་སྲིད་རག་པའི་དབང་དུ་བཏང་བ་ཡིན་ན། ཨ་ནི་བལ་ཡུལ་གཞུང་ཉེན་རྟོག་པ་གིས་ཁ་མེད་སྣ་མེད་ཉེས་རྡུང་བཏང་གི་ཡོད་རེད། དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་དེ་ལ་རང་དབང་ལུང་པ་དེ་ལ་ག་ཚོད་རྒྱབ་ནས་རྒྱབ་ཆོག་གི་ཡོད་རེད། སོ་སོ་ཁྲིམས་དང་མ་འགལ་ན་བྱེད་ཆོག་གི་ཡོད་རེད། ཁོ་རང་ཚོ་འདི་ག་ཚོད་ཀྱི་ཐུགས་སྣང་གནང་གི་མི་འདུག་བ། འདི་ག་ཚོད་དགོངས་པ་བཞེས་མཁྱེན་གྱི་མི་འདུག་ཁོ་རང་ཚོ། དེ་ངས་ཡ་མཚན་པོ་ཞེ་པོ་མཇལ་བྱུང་ཁོ་རང་ཚོ་ལ། ཨ་ནི་ཕྱོགས་གཅིག་ནས་ངའི་ལས་འགུལ་དེ་ལ་མཐོང་ཆུང་བྱས་པ་རེད། ད་ང་ལ་མཐོང་ཆུང་བྱས་ན་གལ་མི་འདུག་རེད་བ། ཡིན་ནའི་ངའི་ལས་འགུལ་འདི་རྩ་ཆེན་པོ་རེད་དེ། ཡིན་ནའི་འདི་ཁོང་ཚོས་རྩ་ཆེན་པོ་ཡིན་པ་ངོ་ཤེས་ཀྱི་མི་འདུག་བ། གཅིག་དེ་རེད། ལྷག་དོན་དུ་ང་རང་ཚོ་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བོད་མི་ས་ཡ་དྲུག་ཅིག་བོད་ནང་ལ་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་མནར་གཅོད་ཀྱི་འོག་ལ་མྱོང་དང་མྱོང་བཞིན་པ་རེད་པ། ལོ་64་ཕྱིན་པ་རེད་པ། འདི་གས་ཀྱི་ཆེད་དུ་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མགྲིན་ཚབ་པ་རེད་ད་བྱས་བྱས་དུས་ནས་དུས་སུ་གསུངས་བསྡད་ཀྱི་ཡོད་རེད་པ། དེ་གས་ཁོ་རང་ཚོ་གིས་མ་མཁྱེན་པ་ཡིན་པ་འདྲ། ད་ག་ནང་བཞིན་གྱི་བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་བོད་མི་ས་ཡ་དྲུག་གི་ཚབ་བྱས་བྱས་བོད་མི་འཛམ་བུ་གླིང་སུ་གང་ལ་མ་བྱུང་བ་ཅིག་ང་ཚོ་བོད་ནང་ལོགས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་བོད་མི་164་ལྷག་ཙམ་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་རེད་པ། དེ་གས་མ་མཁྱེན་པ་ཡིན་པ་འདྲ། ད་ག་ནང་བཞིན་བོད་ནང་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཞོན་སྐྱེས་བོད་མི་160་རེ་གྲངས་ཅིག་གིས་སྐུ་ལུས་མེ་མཆོད་ཕུལ་བའི་སྐབས་ལ། བོད་ལ་རང་དབང་དགོས། འབོད་སྒྲ་སྒྲོག་པ་དེ་གས་ཁོ་རང་ཚོ་མ་མཁྱེན་པ་འདྲ། ད་ག་ནང་བཞིན་ཁོ་རང་ཚོ་གི་སྤུན་སྤུན་ཀྱག་གཉེན་ཉེ་ཚན་ཚང་མ་འཛིན་བཟུང་བྱས་པ་དེ་ཁོ་ཚོས་མ་མཁྱེན་པ་ཡིན་པ་འདྲ། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་6་ནས་བཙོན་འཇུག་བྱས་བྱས་ད་ལྟ་བར་དུ་གར་སོང་ཆ་མེད་ཕྱིན་པ་དེ་ཁོ་ཚོས་མ་མཁྱེན་པ་ཡིན་པ་འདྲ། དེ་འདྲ་ཡིན་དུས། ཏན་ཏན་ཅིག་གིས་ང་རང་ཚོ་ཏོག་ཙམ་ཅིག་འཐོམ་སངས་ཡག་གི་དུས་ཚོད་སླེབས་ཚར་བ་རེད་དེ། ད་དུང་འཐོམ་སངས་ཀྱི་མི་འདུག་ག། གཅིག་བྱས་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ལངས་ཕྱོགས་རེད། ཨ་ནི་མི་མང་ལ་གོ་རྟོགས་སྤེལ་ཏེ་མ་འདང་པ་ཡིན་པ་འདྲ་ད། དེ་ག་སྐད་ད་ མཐོང་རྒྱ་ཐོས་རྒྱ་མེད་པ་བྱས་བྱས་ལྷག་བསྡད་ཡོད་པ། བོད་པ་ནང་ལ། བོད་རྩ་དོན་དང་མི་རིགས་ཐོག་ལ་གང་ཡང་མ་ཤེས་པ། ཚོར་བ་ཅི་ཡང་མེད་པ་ཅིག་ཁྱེད་རང་ཚོ་བརྙན་ཐུང་ལ་གཟིགས་དང་། སྐྱུག་བྲོ་པོ་ཞེ་པོ་ཅིག་ད་འདི་ཏན་ཏན་བོད་ནང་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་གཟིགས་པ་ཡིན་ན། ཏན་ཏན་ཅིག་གི་བློ་ཕམ་ཡས་ཀྱི། ངའི་ལས་འགུལ་འདི་ལ་ཁོ་རང་ཚོ་གིས་དགོངས་པ་མ་བཞེས་པ། མཐོང་ཆུང་ཁྱད་གསོད། བཏང་པ་ཅིག་ཏན་ཏན་བྱེད་ཀྱི་རེད། ཁོ་རང་ཚོ་ཏན་ཏན་བློ་ཕམ་དགོས་རེད་པ། དང་པོ་ངས་ཕུལ་འདོད་མེད་དེ་ཡིན་པ་ཡིན་ནའི། མ་འོངས་པ་འདི་འདྲ་མ་ཡོང་བའི་ཆེད་དུ། ལོ་64་ཕྱིན་ཚར་བ་རེད་དེ། ད་དུང་ང་ཚོ་སྣ་ཁུག་ན་ཚ་བཏང་གི་མེད་ཡིན་པ་འདྲ། མེད་ཡིན་པ་འདྲ། བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ངང་སྒུག་བྱས་ནས་སྒུག་བསྡད་ཡོད་པ་དེ་ཁོ་རང་ཚོ་མཁྱེན་གྱི་མེད་ཡིན་པ་འདྲ། དེ་འདྲ་ཡིན་དུས་ག་ནས་ཏན་ཏན་ཅིག་ང་ཚོ་ད་དགོངས་པ་བཞེས་ཡའི་དུས་ཚོད་སླེབས་ཤག་ངེས་པར་དུ་ང་ཚོ་གཉིད་སད་པའི་དུས་ཚོད་སླེབས་ཚར་ཤག་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡའི་དུས་ཚོད་སླེབས་ཤག་གཟབ་གཟབ་གནང་དགོས་ཀྱི་འདུག་དེའི་ཆེད་དུ་ངས་ད་རིང་འདི་བརྙན་ཐུང་འདི་ཨ་ནི་ཅིག་ག་ཞུ་དགོས་རེད། མ་བཟོད་ཀ་མེད་འདྲ་བོ་ཅིག་མ་འོངས་པ་འདི་འདྲ་མ་ཡོང་བའི་ཆེད་དུ། མཐོང་ནས་མཐོང་མ་སོང་མདོག་མདོག་གོ་ནས་གོ་མ་སོང་མདོག་མདོག་རེད་པ། གནང་པ་ཡིན་ན། ང་རང་ཚོ་ཕྱི་ལོགས་བསྡད་མཁན་ཚོ་འགྲིག་འགྲོ་གི་རེད་དེ། བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་ཏོག་ཙམ་ངོ་ཚ་གི་རེད་པ། འོ་དེ་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། གཙོ་བོ་ད་རིང་ངས་འདི་བཅར་དགོས་རྒྱུ་མཚན་གཙོ་བོ་རུ་ཅིག་དེ་ཡིན། ཡིན་པ་ཡིན་ནའི་ནི་ངའི་ལས་འགུལ་འདི་མཚམས་འཇོག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། མུ་མཐུད་ནས་ངས་ལས་འགུལ་སྤེལ་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དེ་གའི་ཐོག་ལ་ཐུགས་སྣང་ཆེ་ཙམ་གནང་རོགས་གནང་། ཨ་ནི། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གཉིད་སད་དགོས་འདུག་གཉིད་སད་རན་ཤག་ཨ་ནི། སེམས་སད་རོགས་གནང་། ཨ་ནི། བརྙན་ཐུང་དེ་བརྒྱུད་སྤེལ་གང་མང་མང་གནང་རོགས་གནང་། ཨ་ནི་དེ་ངེད་ཀྱི་སེམས་ནང་གི་བཀའ་མོལ་ཞུ་གི་ཡོད་རྣམ་པ་ཚོ་ལ། ང་རང་ཚང་མ་བོད་རིགས་སྤུན་ཟླ་རེད། ང་རང་ཚོ་འགན་འདི་ང་རང་ཚོ་འཁྱེར་དགོས་ཀྱི་ཡོད་རེད། ང་རང་ཚོ་མདུན་ལ་ཡར་ཐོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཏན་ཏན་ཅིག་ང་རང་ཚང་མ་ལ་འགན་ཡོད་རེད། འགན་འཁྱེར་ཡ་དུས་ཚོད་སླེབས་ཚར་བ་རེད། ཉི་མ་བཞིའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་ག་ཚོད་ཕེབས་ཀྱི་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་རེད་པ། ང་རང་ཚོ་འགན་ཆེ་རུ་ཆེ་རུ་ཉི་མ་ཉི་མ་འགན་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ད། འགན་ཆེ་རུ་འཁྱེར་དགོས་ཡ་གི་དུས་ཚོད་ཤར་ཚར་བ་རེད་ད། འགན་བཞེས་ཀྱི་མི་འདུག་བ། མ་དགོས་པའི་ང་རང་ཚོ་གི་ཨ་ནི་ཅིག་དགེ་འདུན་པ་ལ་ཁ་བཏང་བསྡད་ཡ་ལ་སོགས་པ། ཨ་ནི་ཅིག་གནད་ཡོད་ཀྱི་མི་སྣ་ཚོ་ལ་ཨ་ནི་ཅིག་ང་རྒྱལ་དང་ཕྲག་དོག་བྱས་བྱས་ཞྭ་མོ་ནག་པོ་གཡོག་ཡ་གི་འབད་བརྩོན་བྱེད་བསྡད་པ་མང་པོ་ཅིག་བྱས་བསྡད་ཡ་ཅིག་བློ་ཕམ་རེད། དེ་གས་འདི་འདྲ་མ་གནང་རོགས་གནང་། འོ་ཐུགས་རྗེ་གནང་། ཨ་ནི་བོད་རང་བཙན་རྒྱལ་ལོ། གལ་ཆེ་ཤོས་རྣམ་པ་ལྷན་རྒྱས་ཚང་མ་ཐུགས་མཐུན་ཁྲིམས་གཙང་། ཨ་ནི་ག་ཞུ་དགོས་རེད། འཆམ་པོ་གནང་རོགས་གནང་། མཐུན་པོ་གནང་རོགས་གནང་། གལ་ཆེ་ཤོས་ད་ལྟའི་དུས་ཚོད་དེ་ལ། ཨ་ནི་འཐབ་རྩོད་ཀྱི་ཐོག་ལ་འགན་མང་ཙམ་བཞེས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་སང་ཉིན་ཨ་རི་གི་རང་བཙན་ཐོབ་པའི་ཉིན་མོ། རང་བཙན་རག་པའི་ཉིན་མོ། 1776་ནས་རང་བཙན་ཐོག་མ་དབུ་འཛུགས་གནང་བ་རེད། ང་ཚོའི་གི་བོད་རང་བཙན་དབུ་འཛུགས་དེ་ག་དུས་གནང་ཡ་ཡིན་མེད་ཀྱི་དེའི་ཐོག་ལ་ང་རང་ཚོ་ལ་རག་ལས་ཀྱི་ཡོད་རེད། ང་རང་ཚོ་ལས་འགུལ་སྤེལ་བ་ཡིན་ན་མགྱོགས་མྱུར་དུ་བོད་རང་བཙན་ཐོབ་ཀྱི་རེད། ནི་བོད་རང་བཙན་རྒྱལ་ལོ། ང་ཚང་མ་རང་དབང་འདོད་མཁན་རྐྱང་རྐྱང་ཞིག་རེད་བ། དེ་ཡིན་དུས་ནི་བོད་རང་བཙན་རྒྱལ་ལོ་ཞུ་གི་ཡོད། བོད་རྒྱལ་གྱུར་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་སྐུ་གཟུགས་ཐུགས་ཅག་གནང་རོགས། ང་ཚོ་དེ་དགོང་དག་མཚན་མོ་ཆགས་འགྲོ་གི་འདུག་མཚན་མོ་བདེ་ལེགས། བརྒྱུད་སྤེལ་གནང་ཡས་དེ་མ་བརྗེད་པ་གནང་རོགས་གནང་། སང་ཉིན་ངས་ཐད་གཏོང་གང་མང་མང་ཕུལ་ཆོག་པ་ཅིག་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ནས་ད་ལོ་ལྔ་ཅིག་ལྔ་དྲུག་ཅིག་འགྲོ་གི་ཡོད་རེད། ཨ་ནི་ཨ་རི་རང་བཙན་གྱི་ཉིན་མོ་ལ་ང་ཚོས་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། ཚ་བ་ཚ་པོ་འདིའི་ཐོག་དེ་ལ་ཨ་ནི་ལོ་ལྟར་རེ་བཞིན་འདུག་གནང་བསྡད་ཀྱི་ཡོད་རེད། ཨ་ནི་སང་ཉིན་བསྐྱར་དུ་ད་རེས་གྲ་སྒྲིག་གནང་བསྡད་ཀྱི་འདུག་སང་ཉིན་གྱི་ཆེད་དུ། ཨ་ནི་འདི་ངས་སང་ཉིན་ཐད་གཏོང་ལམ་ནས་ཕུལ་ཆོག་པ་ཅིག་ཐུགས་རྗེ་གནང་།